རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། སྤྱན་བཟང་ཐོབ་པས་ངན་འགྲོ་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། འོ་ཡ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ནི་སྔར་ལྟར་འཁོར་བའི་གནས་ལས་གྲོལ་བའི་ཐབས་འདི་ལ་ཡ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། ནི་ཡུན་རིང་པོ་སོང་ཤག་ཨ་ནི་བརྙན་ཐུང་བླུག་ཡ་མ་བྱུང་། དེ་ནས་ད་རེས་བརྙན་ཐུང་འདི་གཉིད་ལོག་སྟངས་སྐོར་ལ་ཡིན། ང་ཚོ་གཉིད་ཉལ་དགོས་ཡོད་རེད་བ། རྟག་པར་མཚན་གཉིད་ཉལ་དགོས་རེད་བ། འོ་འདིའི་སྐོར་ལ་ཡིན། ད་དེང་སང་ད་བྲེལ་བ་ཚ་བའི་མི་ཚེ་འདི་ནང་ལོགས་ལ་ཡ་སྤྱོད་ལམ་དུ་རྦད་འགྱུར་བ་འགྲོ་ཚར་བ། ཟ་ཡག་གི་དུས་ཚོད་མ་འདང་བ། དེ་ག་རང་གི་སོ་སོ་གི་གཟུགས་པོ་ལ་ཨ་ནི་ངལ་གསོ་ཡག་གི་དུས་ཚོད་ཁོ་རང་མ་འདང་ནས་ཨེ་འདྲ་བྲེལ་བ་ཚ་བའི་མི་ཚེ་འདི་དཔེ་ཁག་པོ་ཆགས་ཚར་རེད་དེང་སང་། དེ་ཙམ་དུ་མ་ཟད་དེང་སང་གཉིད་ཁུག་ཡག་ཁོ་རང་ལ་དཔེ་ཤུགས་ཆེན་པོ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ཤག་བྱས་ཙང་ཨ་ནི་འདི་ལ་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ནད་གཞི་མང་པོ་ཞིག་ཡོང་བསྡད་ཡ་དེ་དེ་རྐྱེན་གྱིས་རེད། བརྙན་ཐུང་འདི་ནང་ཁྱེད་རང་གིས་གང་ལ་གང་འཚམ་ཤེས་འགྲོ་གི་རེད། དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ། ཨ་ནི་ག་རེ་བྱས་ནས་ང་ཚོ་གཉིད་ཏག་ཏག་ཁུག་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཆ་ཚང་ཤེས་དགོས་ཀྱི་འདུག་ན་ཨ་ནི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་ལྟ་རོགས་བྱེད། གལ་སྲིད་ཨེ་འདྲས་ཀྱི་ད་ག་ལབ་དགོས་རེད། ས་ཇེ་ཤན་ལབ་དགོས་ར། ད་གཉིད་ཉལ་སྟངས་སྐོར་ལ་ནི་ད་ཁྱེད་རང་གིས་དགོས་འདོད་མེད་པ་ཡིན་ན་མ་གཟིགས་ན་འགྲིག་གི་རེད། ད་གསོ་བ་རིག་པ་ནང་ལོགས་ནས་ག་འདྲས་གསུངས་ཡོད་ལབ་ན། མཚན་གཉིད་མ་ལོག་རྩུབ་པས་ཅི་བདེར་ལོག་མ་ལོག་ནངས་པར་ཉུང་བྱ་ཕྱི་ནས་ལོག་ར་རོ་སྟོབས་ཟད་མྱ་ངན་རྩོལ་བས་དུབ། མ་མང་རྒས་དང་འཇིགས་པའི་མི་རྣམས་ལ། སོ་ག་རྩུབ་ཅིང་མཚན་མོ་ཐུང་བས་ན། ལུས་ཀྱི་སྟོབས་འཕྲོག་རླུང་འཕེལ་འགྱུར་བའི་ཕྱིར། ཉིན་པར་གཉིད་ལོག་སྣུམ་ལྕིར་འགྱུར་བས་ཕན། ད་ཨེ་འདྲ་འདྲ་པོ་ལབ་དགོས་རེད། ད་ང་ཚོ་མཚན་ལ་ཨ་ནི་གཉིད་བདེ་པོ་བྱས་ནས་ཁུག་དགོས་རེད། དུས་ཚོད་ཏག་ཏག་ལ་གཉིད་ཉལ་དགོས་རེད། ཨ་ནི་གལ་སྲིད་རྐྱེན་འགའ་ཞིག་ཅིག་ཐེབས་པ་ཡིན་ན། དཔེར་ན་ད་དེང་སང་སྤྲོ་བཏང་ཡག་དང་དེ་ག་ནང་བཞིན་གྱི་ག་ལབ་དགོས་རེད། ལྟད་མོ་ལྟ་ས་འདུག་ཨ། སི་ནི་མ་ཧོལ་འདྲ་པོ་ཅིག་ལབ་དགོས་མ་རེད། མ་རེད། ཨེ་འདྲ་འདྲ་པོ་ཡིན་པ་ཡིན་ན་རེད། གཞུང་ལས་བྱེད་མཁན་དེ་ཡོད་རེད་བ། ཨོ་ཕིས་ཝརཀ་ལབ་དགོས་ར། ཨ་ནི་ཨེ་འདྲ་འདྲ་པོ་ཡིན་པ་ཡིན་ན་ད་ཁོ་མཚན་ལ་གཉིད་མང་པོ་ཅིག་ཆག་འགྲོ་གི་རེད་བ། ཆག་འགྲོ་ལབ་སུ་གཉིད་ཁུག་ཡག་གི་དུས་ཚོད་རག་གི་ཡོད་མ་རེད། ཨ་ནི་གཉིད་འདི་ཏག་ཏག་ཉལ་ཐུབ་ཀྱི་ཡོད་མ་རེད་བ། འདི་ལབ་དགོས་རེད། གཞན་མ་ཡིན་པ་དེང་སང་ད་ཉིན་གུང་ད་ཛ་ར་ཛུ་རི་ད་ག་ལབ་དགོས་རེད། བར་ཆད་འདི་འཕྲད་བསྡད་མཁན་མང་པོ་འདུག་ཡང་མིན་ན་ལས་ཀ་འགའ་ཞིག་ཅིག་འཕྲད་ནས་ཡར་མར་འགྲོ་དགོས་བྱུང་པ་ཡིན་པ་ཡིན་ན་རེད། འདི་རྐྱེན་གྱིས་ནི་མཚན་ལ་སློབ་སྦྱོང་བྱེད་དགོས་ཡ་འདི་ཅིག་ཆགས་ཀྱི་རེད། ནི་འདི་ཙམ་ཙམ་མ་ཡིན་པ་ད་ཁྱེད་རང་གི་མཁྱེན་གསལ་ལྟར་ལྟད་མོ་ལྟ་ཡ་ཡིན་ན་རེད། ལྟད་མོ་ཅིག་ལྷག་བསྡད་པ་འདི་ཆ་ཚང་ལྟ་ཡ་གི་ཨེ་འདྲ་གི་བསམ་བློ་ཅིག་འཁོར་ནས་ལྟ་བསྡད་ཀྱི་ཡོད་བ། དེ་ཅིག་བྱས། ད་དེ་ག་ནང་བཞིན་ད་རྐྱེན་མང་པོ་ཅིག་འཕྲད་ཡ་ཡོད་རེད། ཁྱེད་རྣམ་པ་མཁྱེན་གསལ་ལྟར་འཛམ་བུ་གླིང་བྲེལ་བ་ཚ་བའི་མི་ཚེ་འདི་ན་ཨ་ནི་མཐོང་བསྡད་ཡ་དཔེ་མང་པོ་ཅིག་འདུག་བ། འཛམ་བུ་གླིང་ག་ས་ག་ལ་རྨོངས་བསྡད་ས་མང་པོ་འདུག་བ། འོ་བྱས་ཙང་ད་གཉིད་ཁུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་ད་རེས་ཀྱི་མཚན་འདི་ལ་ཨ་ནི་ད་གིན་རྐྱེན་ཁ་ཤས་ཅིག་བཤད་ཡིན་པ། འདི་ཚོ་འཕྲད་ནས་གལ་སྲིད་མཚན་འདི་གཉིད་ཆག་ན་རེད། གཉིད་ཏག་ཏག་ཁུག་མ་ཐུབ་པ་དེ་འདྲའི་རྐྱེན་ཅིག་བྱུང་པ་ཡིན་ན། ཨ་ནི་སང་ཉིན་གྱི་ཉིན་མོ་འདི་ལ་ད་མཚན་ལ་གཉིད་ཁུག་ཡ་ཏག་ཏག་བྱུང་མ་སོང་ཨ། ཨ་ནི་ད་སང་ཉིན་ཞོགས་ཀས་འདི་ལ་ཡ་ཁ་ལག་མ་ཟ་ནས་ལྟོ་སྟོང་བསྡད་ནས་གཉིད་ཁུག་དགོས་ཡ་འདི་ད་མཚན་ནམ་རྒྱུན་ཆུ་ཚོད་8་གཉིད་ཁུག་གི་ཡོད་པ་ཡིན་ན། ད་ཆུ་ཚོད་4་ཙམ་ཞོགས་ཀས་ཁ་ལག་མ་ཟ་ནས་ལྟོ་སྟོང་བྱས་ནས་གཉིད་ཁུག་དགོས་ཡ་འདི་དཔེ་ཤིན་ཏུ་ལས་ཀྱང་ཤིན་ཏུ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་དུ་དེང་སང་ནད་ཀྱིས་ད་མནར་བསྡད་ཀྱི་མི་འདི་ཚོ་ཅིག་ལབ་དགོས་རེད་བ། ལ་གཉིད་བདེ་པོ་བྱས་ནས་ཁུག་དགོས་ཡ་འདི་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ནུས་པ་རྩུབ་པོ་འདི་ཨ་ནི་རླུང་གི་མཚན་ཉིད་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་རླུང་འཕེལ་གྱི་ཡོད་རེད། རླུང་འཕེལ་བ་ལ་བརྟེན་ནས་ད་གིན་ངེད་ཀྱིས་བཤད་པ་ནང་བཞིན་དཀའ་ངལ་ཨེ་འདྲ་ལ་སོགས་པ་ཅིག་འབྱུང་གི་ཡོད་པ། ཨ་ནི་ད་གཉིད་ཡག་པོ་བྱས་ནས་ཁུག་དགོས་རེད། འོ་འདི་རེད། ད་གོང་དུ་ངེད་ཀྱིས་སྨན་གཞུང་ནང་ལོགས་ནས་རྩ་ཚིག་ཅིག་དྲངས་ཡིན་པ། འོ་འདི་གཞི་བཞག་ནས་ཨ་ནི་བཤད་རྒྱུ་ཡིན། ད་ག་ལ་བར་ད་གཙོ་བོ་ཆང་གི་ར་བཟི་བསྡད་མཁན་ཅིག་འདུག་ཨ། གང་ལྟར་ད་ཆང་མང་པོ་བཏུང་པའི་རྐྱེན་གྱིས་ནི་ར་བཟི་ཡ་དང་འདི་ལ་སོགས་པ་ཅིག་འབྱུང་གི་རེད་བ། ཨ་ནི་འདི་ཅིག་བྱས། དེ་ནས་ལུས་ཀྱི་སྟོབས་ཟད་བསྡད་རྒྱུ་ད་ག་ལ་བར་རེད། གཟུགས་པོ་སྐྱོ་པོ་ཡིན་པ་ཅིག་བྱས། དེ་ནས་ག་ལ་བར་རེད། དེང་སང་བྲེལ་བ་ཚ་བའི་མི་ཚེ་འདི་ནང་ལོགས་ལ་ཡ་དྲག་ཤུལ་གྱི་ལས་ལབ་དགོས་ར། ད་ལས་ཀ་དཔེ་མང་པོ་བྱས་བསྡད་མཁན། ལུས་ཀྱི་གཟུགས་པོ་ག་ལ་བར་རེད། གཟུགས་པོ་ལ་ངལ་གསོ་ཡ་གི་དུས་ཚོད་མེད་པ། ཨ་ནི་ག་ལ་བར་རེད། ཐང་ཆད་ཆད་རྒྱུ་འདྲ་པོ་ཚོར་བ་ཅིག་འདུག་ཨ། ཨེ་འདྲ་འདྲ་པོ་མི་འདི་ཚོ་དང་དེ་ག་ནང་བཞིན་གྱི་སྐད་ཆ་མང་པོ་བཤད་བསྡད་མཁན་ཅིག་འདུག་ཨ། ག་ལ་བར་སྐད་ཆ་མང་པོ་བཤད། ཏིས་ཏིས་ད་ཚང་མས་ཤེས་ཀྱི་ར། ཡིན་ན་སྐད་ཆ་དཔེ་མང་པོ་བཤད་མཁན། དེ་ག་རེ་ཆགས་ཀྱི་རེད། རླུང་འཕེལ་གྱི་རེད་བ། སྐད་ཆ་མང་པོ་བཤད་པ་ལ་བརྟེན་ནས་ཨ་ནི་ངག་གི་རྩོལ་བ་འདི་མང་དྲགས་པའི་རྐྱེན་གྱིས་རླུང་འཕེལ་གྱི་རེད་བ། དེའི་རྗེས། དེ་ནས་མི་རྒན་གོག་ཡིན་དེ་ལ་གོ་ར། ད་བྱིས་པ་དར་མ་རྒན་པ་གསུམ་ལ་གོ་ར། ད་རྒན་གོག་ཡིན་པའི་སྐབས་ལ་ད་འབྱུང་བ་གི་ཆ་དེ་ཆ་ཚང་མར་ཉམས་འགྲོ་གོ་ར། འདི་རེད། ད་མི་རྒན་གོག་བ་དང་དེ་ནས་དངངས་སྐྲག་སྐྱེ་བསྡད་མཁན་གྱི་མི་དེ་ཚོ་འདུག་བ། ད་དེང་སང་ད་འདི་ནད་གཞི་ཁོ་ན་ཆགས་ཚར་རེད། སྔ་མ་ཡིན་ན་དཔེ་ཉུང་ཉུང་རེད་བ། དེང་སང་ཡིན་ན་སེམས་ཁམས་ག་ལ་གོ་རེད། དངངས་སྐྲག་སྐྱེ་བསྡད་མཁན་གྱི་ནད་གཞི་ཁོ་རང་འདི་ཆགས་ཚར་རེད། ད་གི་ཨེ་འདྲས་ད། སོ་སོ་ལ་ནད་གཞི་ཨེ་འདྲས་ཅིག་ཡིན་པ་ཡིན་ན་ད་སོ་སོ་གི་བརྙན་ཐུང་འདི་ལྟ་ནས་ཧ་གོ་གི་རེད་བ། ཨ་ནི་འདི་ཚོ་ལ་ད་གཟབ་གཟབ་ག་རེ་བྱེད་དགོས་རེད་ལབ་ན། ནམ་ཟླ་སོས་ཀ་སྐབས་ལ་ད་ག་རེ་ཆགས་ཀྱི་རེད་ལབ་ན། ད་ཉིན་མོ་འདི་འདུག་བ། ཨ་ནི་ཏིས་རིང་མོ་ཆགས་ཡ་དང་ད་ག་ལ་རེད། ཏིས་རིང་པོ་འདྲ་པོ་ཆགས་འགྲོ་གི་རེད་བ་ཡ། མཚན་མོ་འདི་ཐུང་ཐུང་ཆགས་འགྲོ་གི་རེད་བ། དེ་རྐྱེན་གྱིས་ད་ང་ཚོ་ལུས་ཀྱི་སྟོབས་འདི་ཡང་འཕྲོག་འགྲོ་གི་རེད། ཨ་ནི་ད་ག་ལ་རེད། འབྱུང་བ་འདི་འཁྲུག་འགྲོ་གི་ཡོད་རེད། ཏོག་ཙམ་ཏོག་ཙམ་འདི་སྐབས་ལ། ཨ་ནི་འདི་ཡིན་དུས་ཙམ་པ་ད་མཚན་མོ་ཐུང་ཐུང་ཆགས་ཀྱི་རེད་བ། ད་གི་ནད་གཞི་ནད་རྟགས་ཅིག་དང་ཡིན་པ། འོ་འདི་ཚོ་སོ་སོ་ལ་ཡོད་པ་ཡིན་ན། ཨ་ནི་འདི་དུས་ནམ་ཟླ་སོས་ཀ་སྐབས་ལ། ཨ་ནི་ཉིན་མོ་ཏོག་ཙམ་གཉིད་ཉལ་ཐུབ་པ་ཡིན་ན། ཨ་ནི་འདི་སོ་སོ་གི་གཟུགས་པོ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོད་རེད། ད་འདི་ཚོ་ནད་གཞི་འདི་ཚོ་ཡོད་པ་ཡིན་ན་ཁོ་ལ་ཕན་གྱི་རེད། གཙོ་བོ་འདི་ག་ལ་གོ་ན་རླུང་འཕེལ་གྱི་ཡོད་རེད་བ། དེ་རྗེས་ནས་ཨ་ནི་ད་ནམ་ཟླ་སོས་ཀ་སྐབས་ལ་ཡང་མཚན་མོ་ཐུང་ཐུང་ཆགས་ཀྱི་ཡོད་རེད། དེ་ནས་ཉིན་མོ་ལ་གཉིད་ཏོག་ཙམ་ཁུག་ཐུབ་པ་ཡིན་ན་ད་གཟུགས་པོ་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། ཨ་ནི་ད་འདི་ལ་ཨ་ནི་གཉིད་ཁུག་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ཀྱི་འདུག་ཞེ་ད་ན།